ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་9་པའི་ཚེས་17་དང་། སྤྱི་ལོ་2015་ལོའི་སྤྱི་ཟླ་10་པའི་ཚེས་29། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ཁག་ནང་། ད་ལོའི་ཨ་རིའི་རང་དབང་གཟེངས་རྟགས་དེ་གོང་ས་མཆོག་ལ་ཐོབ་ཡོད་པ། 2016་ལོའི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་བརྒྱུད་ལམ་ཁག་ནང་ཐོན་པའི་ཁྲོད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨང་དང་པོ་ཆགས་ཡོད་པ། བོད་ཀྱི་ཆབ་སྲིད་བཙོན་པ་སྐལ་བཟང་བསོད་ནམས་ལགས་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད། 2016་ལོའི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་ཁྲོད། སྲིད་སྐྱོང་བློ་བཟང་སེང་གེ་མཆོག་འོས་གྲངས་ལྡབ་གསུམ་མན་ཙམ་གྱིས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལས་མཐོ་བ་བྱུང་ཡོད་པ་རེད། སྤྱི་ཟླ་10་པའི་ཚེས་18་ཉིན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་སོགས་བོད་མི་གནས་སྡོད་91་ཙམ་ནང་། 2016་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་གནང་ཡོད་ཅིང་། འོས་བསྡུའི་གྲུབ་འབྲས་ཀྱི་བསྡོམས་འབོར་དེ་ཕྱི་ཟླ་12་པའི་ཚེས་2་ཉིན་འོས་བསྡུ་ལྷན་ཁང་ནས་གསལ་བསྒྲགས་གནང་རྒྱུ་ཡིན་ཡང་། འོས་བསྡུའི་གྲུབ་འབྲས་གང་འཚམ་ཞིག་བོད་མིའི་གསར་འགྱུར་དང་སྤྱི་ཚོགས་བརྒྱུད་ལམ་ཁག་ནང་ཐོན་བཞིན་པ་ལྟར། བོད་ཀྱི་དུས་བབ་དང་རང་དབང་ཅན་གྱི་གསར་འགོད་པ་བློ་བཟང་དབང་རྒྱལ་ལགས་སོགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བའི་ནང་། སྔོན་འགྲོའི་འོས་བསྡུའི་ཁྲོད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་འོས་གྲངས་25000་ལྷག་དང་། ཚོགས་གཙོ་སྤེན་པ་ཚེ་རིང་ལགས་སུ་འོས་གྲངས་8900་ལྷག་ཨ་ཚོགས་ཀླུ་མཁར་བྱམས་ལགས་སུ་འོས་གྲངས་2000་ལྷག་དང་། བཀྲ་ཤིས་དབང་འདུས་ལགས་སུ་འོས་གྲངས་1500་ལྷག་བཀྲ་ཤིས་སྟོབས་རྒྱལ་ལགས་སུ་འོས་གྲངས་30་ཐོབ་ཡོད་པ་རེད། ཡང་ད་ལོའི་ཨ་རིའི་རང་དབང་གཟེངས་རྟགས་དེ་གོང་ས་མཆོག་ལ་ཕུལ་ཡོད་པའི་སྐོར། འདི་གའི་ཆེད་གཏོང་གསར་འགོད་པ་ཚེ་དབང་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་མི་རི་ཀའི་གྲོང་ཁྱེར་ཕི་ལི་ཌི་ཕི་ཡའི་ནང་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་རྩ་ཁྲིམས་ལས་དོན་ལྷན་ཁང་གིས་ལོ་ལྟར་རང་དབང་ཐོག་བྱས་རྗེས་ཆེན་པོ་ཡོད་པའི་མི་སྣ་ཞིག་ལ་རང་དབང་གཟེངས་རྟགས་འབུལ་བཞེས་གནང་བཞིན་པ་ལྟར། འདས་ལོ་2015་ལོའི་རང་དབང་གཟེངས་རྟགས་དེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2015་ལོའི་ཕྱི་ཟླ་10་པའི་ཚེས་26་ཉིན་འབུལ་བཞེས་གནང་སོང་། It is my great honor to award the 2015 Liberty Medal to His Holiness the Dalai Lama. མཛད་སྒོའི་ཐོག་མ་འདི་ལ། འདི་ག་ཕི་ལི་ཌི་ཕི་ཡ་གྲོང་ཁྱེར་ནང་དུ་ཡོད་པའི་རེས་གཟའ་ཉི་མའི་སློབ་གྲྭའི་སློབ་ཕྲུག་ཚོས་ཀྱིས་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་གཞས་སྣ་གཟིགས་འབུལ་ཞུས་སོང་། This is a man who touches everyone. I've seen him in Asia, I've seen him in Australia. དེའི་རྗེས་ལ་མཛད་རིམ་ཁག་རིམ་པས་ངོ་སྤྲོད་གནང་བ་དང་ཆབས་ཅིག་ཨ་ནི་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་སྙན་གྲགས་ཅན་རི་ཅར་གེར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་མཛད་འཕྲིན་སྐོར་ལ་མར་ཅིག་གཏམ་བཤད་གནང་བ་དང་སྦྲགས། ཨ་ནི་ཅིག་གློག་བརྙན་ཐུང་ཐུང་བཅས་འདུག་གཟིགས་འབུལ་ཞུས་གནང་སོང་། གློག་བརྙན་དེའི་ནང་ལ་ཅིག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་རིང་ཅིག་གཟེངས་རྟགས་འབུལ་བཞེས་བྱུང་བ་དེའི་ཐོག་ལ་འཚམས་འདྲི་ཞུས་པ་དང་སྦྲགས། No one understands the necessity for freedom better than the man we are honoring tonight. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཁོ་རང་གི་གྲོགས་པོ་ཞིག་ཡིན་པ་དང་། ཨ་ནི་༸གོང་ས་མཆོག་འཛམ་གླིང་ནང་ད་ཅིག་ཞི་བདེ་སྤེལ་མཁན་གྱི་མི་སྣ་གལ་ཆེ་ཅིག་ཡིན་པའི་འགྲེལ་བརྗོད་དུ་གནང་སོང་། ད་ག་ནང་བཞིན་ཅིག་གློག་བརྙན་འདིའི་ནང་ལ་ཅིག་ད་ཨ་མི་རི་ཀའི་གྲོས་ཚོགས་འོག་མའི་གི་དམངས་གཙོ་ཚོགས་པའི་གི་ཚོགས་གཙོ་ནེན་སི་པེ་ལོ་སི་དང་ཌའི་ཨན་ཕེན་སི་རེད། ད་ག་ནང་བཞིན་ཅིག་རྒྱ་གར་གྱི་གློག་བརྙན་འཁྲབ་མཁན་རིགས་པྲི་ཡང་ཀ་ཅོ་པ་ར་རེད། འདི་འདྲའི་མང་པོ་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཞུས་པ་དང་། འཚམས་འདྲི་འདི་འདྲ་ཞུས་གནང་སོང་། His Holiness the Dalai Lama inspires the whole world. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་དངོས་སུ་གཟེངས་རྟགས་བཞེས་གར་ཕེབས་ཐུབ་ཡོད་མ་རེད་དེ། བརྙན་འཕྲིན་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་གནང་བའི་ནང་ལ། I fully committed till my death promotion of human value. ངས་ཀྱི་འགྲོ་བ་མིའི་རིགས་ལ་ཕན་པའི་ཞབས་འདེགས་ཕྲན་བུ་བསྒྲུབས་པ་དེ་ལ་རྣམ་པ་ཚོ་གིས་ངོས་འཛིན་གནང་ནས་བྱ་དགའ་གནང་བ་དེ་ལ་དགའ་ཚོར་ཆེན་པོ་བྱུང་། ད་དུང་ཡིན་ནའི་ཅིག་མི་ཚེ་མཐའ་མ་བར་དུ་འགྲོ་བ་མིའི་རིན་ཐང་དང་རང་དབང་སོགས་ཀྱི་ཐོག་ལ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཞབས་འདེགས་ཞུ་རྒྱུའི་དམ་བཅའ་གཙང་མ་ཡོད་འདུག་གསུངས་གནང་སོང་། ད་ག་ནང་བཞིན་ཅིག་ཁྱེད་རང་ཚོ་ཚང་མས་ཀྱི་སོ་སོའི་གི་ངོས་ནས་འཛམ་གླིང་འདིའི་ནང་ལ་བདེ་སྐྱིད་དང་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་ཡག་གི་ཐོག་ལ་འབད་བརྩོན་བྱེད་དགོས་རེད་འདུག་བཀའ་སློབ་གནང་སོང་། Without individual creativity, utilize. དེ་རིང་གི་ཅིག་གི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་འདི་ཐོག་ལ་ཅིག་གི་མི་མང་དང་སྐུ་མགྲོན་རེད་ཅག་འདི་འདྲའི་ཁྱོན་བསྡོམས་ནས་ཕལ་ཆེར་ཅིག་གི་1000་ལྷག་ཙམ་འདུག་ཕེབས་གནང་ཤག་ཨ་ནི་ཕི་ལི་ཌི་ཕི་ཡ་གྲོང་ཁྱེར་ནང་རེད། ད་ག་ནང་བཞིན་ཅིག་ཁེ་ན་ཌ་དང་ཅིག་ས་ཁུལ་གཞན་པ་ནས་བོད་མི་འདི་འདྲའི་ཅིག་ཁག་ཅིག་འདུག་ཕེབས་གནང་ཤག་ཨ་ནི་བོད་མི་དེ་ཚོ་ལ་ཅིག་གི་ཁོ་རང་ཚོ་གི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་འདི་གཟིགས་པའི་སྐབས་ལ་ཨ་ནི་ཚོར་བ་ག་འདྲ་བྱུང་ཡོད་མེད་སྐོར་ལ་བཀའ་འདྲི་ཁག་ཅིག་ཞུས་པ་ཡིན། ལི་པར་ཊི་མེ་ཌལ་སྐུ་མདུན་ལ་གཟིགས་མ་ཕུལ་བ་དེ་ཨ་ནི་སྐུ་མདུན་གཅིག་པུ་གཅིག་ལ་ཆེ་མཐོང་མེད་པ་བྱས་ནས་ང་ཚོ་བོད་མི་ས་ཡ་དྲུག་བོད་ཕྱི་ནང་གཉིས་ཆར་ཡོད་པ་ལ་ད་སྤོབས་པ་དང་ཆེ་མཐོང་དང་ཨ་ནི་དགའ་བསུ་ཞེ་པོ་སྐྱེས་སོང་། I think it's absolutely fantastic. He is the most perfect person for this medal. དཔེ་དགའ་བོ་བྱུང་། ང་དེ་ཕི་ལ་ཌེལ་ཕི་བསྡད་མེད། ཁེ་ན་ཌ་ཚུར་སླེབས། གཟེངས་རྟགས་རག་པ་དེ་ལ་ཨ་ནི་དཔེ་དགའ་བོ་བྱུང་སོང་ར། ཨ་ནི་གོང་ས་མཆོག་དེ་ཕེབས་མ་ཐུབ་ནས་ཨ་ནི་ང་ཚོ་བློ་ཏོག་ཙམ་ཕམ་སོང་། དགའ་བོ་རེད། ད་དངོས་གནས་དྲང་གནས་ཀྱི་ད་འཛམ་བུ་གླིང་འདིའི་ནང་ལ་དཔེ་བསོད་ནམས་རེད་བསམ་པ་ཅིག་སེམས་ནང་ལ་སྐྱིད་པོ་དེ་འདྲའི་ཚོར་སྣང་བྱུང་སོང་། ཨ་མི་རི་ཀའི་གྲོང་ཁྱེར་ཕི་ལ་ཌེལ་ཕི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་དབང་དངོས་གྲུབ་ཀྱིས་དེ་རིང་གི་གནས་ཚུལ་ཁག་ཐད་ཀར་མཁོ་འདོན་ཞུ་གི་ཡོད། དེ་རིང་གི་གནས་ཚུལ་འདིའི་གི་པར་ལེན་གནང་མཁན་ནི་གསར་འགོད་པ་པ་སངས་དོན་ལྡན་ལགས་རེད། ཁམས་དཀར་མཛེས་ཁུལ་བྲག་མགོ་རྫོང་གི་ཁ་ཉ་ཡུལ་ཚོའི་ནང་རྒྱ་ནག་གིས་གློག་དང་འགྲིམ་འགྲུལ་གྱི་མཐུན་རྐྱེན་ཕྱིར་བསྡུ་བྱས་པའི་རྐྱེན་གྱིས་ཁ་ཉ་སློབ་ཆུང་སྒོ་བརྒྱབ་དགོས་པའི་གནས་ཚུལ་བྱུང་ཡོད་པ་རེད། བོད་ནས་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། བྲག་མགོ་རྫོང་ཁ་ཉ་གྲོང་ཚོའི་ནང་རྒྱ་ནག་གིས་སྤྱི་ལོ་2008ལོ་ནས་བཟུང་དབུལ་སྐྱོབ་འཛུགས་སྐྲུན་གྱི་ལས་གཞི་མཚམས་འཇོག་བྱས་པར་བརྟེན། ས་གནས་ནང་གློག་དང་འགྲིམ་འགྲུལ་གྱི་རོགས་རམ་ཡོད་པ་རྣམས་ཕྱིར་བསྡུ་བྱས་ཡོད་པས། ཁུལ་དེར་ཡོད་པའི་སློབ་ཆུང་གི་དགེ་རྒན་རྣམས་མུ་མཐུད་ནས་མ་བསྡད་པར་སློབ་ཆུང་སྒོ་བརྒྱབ་དགོས་པའི་གནས་ཚུལ་བྱུང་ཡོད་པ་རེད། དེས་མ་ཚད་གཞུང་གི་རོགས་རམ་ཕྱིར་བསྡུ་བྱས་པའི་འོག་ས་གནས་ཀྱི་བོད་མི་རྣམས་ལ་ཁ་པར་གྱི་མཐུན་རྐྱེན་དང་རང་བྱུང་གི་ཆུའི་ཐོན་ཁུངས་མེད་པ་མ་ཟད། དབྱར་ཁའི་ཆར་ཆུ་དང་དགུན་དུས་ཀྱི་ཁ་བའི་འོག་འགྲུལ་སྐྱོད་ཀྱི་ལམ་ཁ་རྣམས་འགག་གི་ཡོད་དུས། བཟའ་འཐུང་གི་འཚོ་བའི་མཁོ་སྤྲོད་དུས་ཐོག་ཏུ་མ་རག་པའི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་རེད། སྔོན་ས་གནས་དེར་ཤིང་ནགས་ཀྱི་མཐུན་རྐྱེན་ཡག་པོ་ཡོད་ཀྱང་། རྒྱ་ནག་གི་ཚོང་ལས་ཁང་གིས་ཚང་མ་བཅད་དེ་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་བཟོས་ཡོད་པ་རེད། བྱས་ཙང་ས་གནས་བོད་མི་རྣམས་ཀྱིས་ས་གནས་རྫོང་གི་འགོ་ཁྲིད་དང་རྒྱལ་སྤྱིའི་ཐོག་ཁ་ཉ་ཡུལ་ཚོའི་དཀའ་སྡུག་ལ་ཐུགས་སྣང་དང་དཀའ་ངལ་སེལ་ཐབས་ཀྱི་འབོད་སྐུལ་གནང་ཡོད་པ་རེད། བྲག་མགོ་ཁུལ་དུ་སྤྱི་ལོ་2008དང་2012བཅས་པར་རྒྱ་ནག་གི་སྲིད་བྱུས་ལ་ངོ་རྒོལ་གྱི་དོན་རྐྱེན་རིམ་པ་བྱུང་བར། རྒྱ་ནག་གིས་དྲག་གནོན་ཤུགས་ཆེ་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་སུ་གངས་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་ལས་འགུལ་ཞིག་སྲུང་བརྩི་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཟིགས་རོགས། བོད་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་བོད་རིགས་ན་གཞོན་ཚོ་ལ་ཡ་གོ་རྟོགས་སྤེལ་ཆེད་དུ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་ཡ་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་གི་ལས་འཆར་ཞིག་ལོ་ལྟར་གོ་སྒྲིག་ཞུ་གི་ཡོད་པ་ལྟར། ད་ལན་ཟླ་བ་འདིའི་ཕྱི་ཚེས་24ཉིན་མོ་དེ་ལ་ཡ། དེ་བོད་ཕྲུག་ཁྱིམ་སྡེ་གི་འཛིན་ཁང་ནང་ལོགས་ལ་ཡ་གོ་སྒྲིག་གནང་ཤག་དེའི་སྐོར་ལ་ཡ་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་ཞུ་གི་ཡིན། དེ་ཡང་ཉིན་དེའི་ཞོགས་པ་ལས་འཆར་དབུ་འཛུགས་ཀྱི་མཛད་སྒོ་ཞིག་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཆུང་བའི་འཛིན་ཁང་མདུན་ཐང་དུ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཀོབ་སེར་བྱེས་ཤེས་ཡོན་སྡེ་ཚན་འགན་འཛིན་དགེ་བཤེས་ཉི་མ་བཀྲ་ཤིས་ལགས་དབུ་བཞུགས་ཀྱིས་ཁྱིམ་སྡེ་དེའི་དབུ་ལས་སློབ་ཕྲུག་རྣམས་འདུ་འཛོམས་གནང་འདུག་ལ། མཛད་སྒོའི་ཐོག་མར་ཁྱིམ་སྡེ་དེའི་བོད་ཡིག་སྡེ་ཚན་འགན་འཛིན་རྒན་པད་མ་ལྷུན་གྲུབ་ལགས་ཀྱིས་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་ལས་འཆར་དེ་ནི་ཐོག་མར་ཕྱི་ལོ་1988ལོར་རྡ་སྟེང་བོད་ཁྱིམ་དུ་ཚོགས་པ་དེ་ཚགས་ཚུད་བྱུང་བ་ལ་བརྟེན་ནས་བོད་ཁྱིམ་མ་ལག་སློབ་གྲྭ་ཁག་ཚང་མའི་ནང་ལས་འཆར་དེ་ལག་བསྟར་དགོས་པའི་དགོངས་འཆར་བྱུང་བ་ལྟར། སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་ནང་ལས་འཆར་དེ་བཙུགས་ཏེ་ད་ལོ་ལོ་ངོ་25འགྲོ་གི་ཡོད་པའི་ངོ་སྤྲོད་དང་འབྲེལ། བོད་པའི་ཆོས་དང་རིག་གཞུང་དེ་བོད་རིགས་སྤྱི་དང་ལྷག་པར་དུ་ན་གཞོན་སློབ་ཕྲུག་ཚོས་ཤེས་རྟོགས་དགོས་རྒྱུ་གནད་འགག་ཆེན་པོ་གཟིགས་ཏེ་ལས་འཆར་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་གསུངས་གནང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། ཆབ་སྲིད་བཙོན་པ་སྐལ་བཟང་བསོད་ནམས་སམ་སྨྱུག་མིང་ལ་གངས་པའི་བརྗོད་པ་ཁོང་གློད་གྲོལ་ཐོབ་སྟེ་རང་ཁྱིམ་དུ་འབྱོར་ཡོད་པ་རེད། ཁོང་གིས་ཉེ་ལམ་གློད་གྲོལ་ཐོབ་པའི་ཨ་རིའི་རོལ་མོ་སྐྱབས་ལགས་ཀྱིས་བཙོན་ཁང་ནས་མཉམ་འབྲེལ་རྒྱལ་ཚོགས་སོགས་ལ་བྲིས་པའི་ཡི་གེ་ཞིག་ཕྱི་ཕྱོགས་སུ་བཏང་སྟབས། སྤྱི་ལོ་2006ལོར་རྒྱ་ནག་གཞུང་གིས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་ལོ་10དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཁོང་སྤྱི་ཚེས་27ཉིན་ཟི་ལིང་ནས་གློད་གྲོལ་བཏང་རྗེས། ཉེན་རྟོག་མི་སྣས་གསང་སྟབས་ཀྱིས་རང་ཁྱིམ་དུ་བསྐྱལ་ཡོད་ཅིང་། ཉེན་རྟོག་པས་གསང་བ་བྱས་པར་བརྟེན། མང་ཚོགས་ཀྱིས་ཁོང་ལ་ཕེབས་བསུ་བྱེད་ཐུབ་མེད་ཀྱང་། ཁོང་རང་ཁྱིམ་དུ་འབྱོར་རྗེས། ས་གནས་མང་ཚོགས་རྣམས་ཁོང་ལ་ལྟ་རུ་བསྐྱོད་བཞིན་པ་མ་ཟད། སྤྱི་ཚེས་28ཉིན་ཨ་རིའི་སྒྲོལ་མ་སྐྱབས་ལགས་ཀྱང་ཁོང་ལ་ལྟ་རུ་བསྐྱོད་ཡོད་པ་རེད། སྤྱིར་ཁོང་ལ་ལོ་10དང་ཕྱེད་ཀའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཀྱང་། ལོ་གཅིག་ཙམ་གུ་ཡངས་ཐོབ་ཡོད་པ་རེད། ཡང་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་པའི་གཞོན་སྐྱེས་ཁག་ཅིག་ལ་མདུན་ལམ་གོ་རྟོགས་ལས་གཞི་དང་འབྲེལ་བའི་ཟབ་སྦྱོང་གནང་ཡོད་པའི་སྐོར། པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། ད་རེས་དབུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་ཁང་གི་གོ་སྒྲིག་འོག་ལ། ད་རེས་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལ་བོད་པའི་གཞོན་སྐྱེས་ཁག་ཅིག་ལ་ད་རིང་མདུན་ལམ་གོ་རྟོགས་ལས་གཞི་དང་འབྲེལ་བའི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་འདུག། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9པའི་ཐོག་སྒང་ཏོག་བོད་མིའི་ཆོལ་ཁ་གསུམ་སྐྱིད་སྡུག་ཚོགས་ཁང་ནང་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་དང་སྒང་ཏོག་ནང་གི་མཐོ་སློབ་དང་སློབ་གྲྭ་ཁག་ནང་བསྐྱོད་བཞིན་པའི་བོད་པའི་གཞོན་སྐྱེས་ཁག་ཅིག་ལ་སོ་སོའི་མ་འོངས་མདུན་ལམ་ཡག་པོ་ཞིག་ཡོང་རྒྱུའི་ཆེད་བོད་མིའི་མདུན་ལམ་སློབ་སྟོན་ཁང་གི་སྤྱི་ཁྱབ་སློབ་སྟོན་པ་རྣམ་བཤད་ལགས་དང་ཁོང་གི་ལས་རོགས་འཇིགས་མེད་དམ་སྒྲོལ་ལགས་རྣམ་གཉིས་ནས་སྦྱོང་བརྡར་གྱི་གོ་སྐབས་དང་གདམ་ག། མདུན་ལམ་ཡར་རྒྱས་ཆེད་དཔལ་འབྱོར་གྱི་ཐབས་ལམ་དང་མདུན་ལམ་འཆར་གཞིའི་ཆེད་ཕ་མ་ཚོའི་ལས་འགན་དང་བྱེད་སྒོ་ཁག་བཅས་ཀྱི་བརྗོད་གཞིའི་ཐོག་ཟབ་ཁྲིད་གནང་ཡོད་པ་མ་ཟད། བོད་མིའི་མདུན་ལམ་སློབ་སྟོན་ཁང་དང་ཐད་ཀར་འབྲེལ་བ་ཡོད་པའི་ལས་རིགས་སྦྱོང་བརྡར་བསྟི་གནས་ཁང་དང་དེའི་ནང་གི་ལས་རིགས་གོ་སྐབས། དེ་དང་འབྲེལ་བའི་ལས་རིགས་སྦྱོང་བརྡར་གྱི་དུས་ཡུན་དང་ཆ་རྐྱེན་སོགས་ངོ་སྤྲོད་གནང་ཡོད་པ་རེད་འདུག། སྤྱིར་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་དང་དེའི་ཉེ་འཁྲིས་སུ་ཆགས་པའི་བོད་མིའི་གཞིས་ཆགས་ཁག་ནང་མདུན་ལམ་གོ་རྟོགས་དང་འབྲེལ་བའི་ཟབ་སྦྱོང་མང་དག་ཞིག་གོ་སྒྲིག་ཞུ་གི་ཡོད་པ་དང་། རྒྱ་གར་བྱང་ཤར་ཀ་རྡོར་སྒང་གསུམ་ཁུལ་གྱི་ཁ་ཐོར་བོད་པའི་གཞོན་སྐྱེས་ཚོར་དེ་དང་འབྲེལ་བའི་ཟབ་སྦྱོང་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་དང་གོ་རྟོགས་ཉུང་དྲགས་པའི་རྐྱེན་གྱིས། ད་རེས་ཆེད་མངགས་འདི་ག་ས་གནས་སུ་གོ་སྒྲིག་ཞུས་པ་ཞིག་ཡིན་སྐོར་སྤྱི་ཁྱབ་སློབ་སྟོན་པ་རྣམ་བཤད་ལགས་ནས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་དབུས་དང་ཨ་ནི་གཞིས་ཆགས་ཁག་མང་གཞོན་པ་ལ་ཨ་ནི་གསལ་བསྒྲགས་རག་དེ་དང་ཨ་ནི་མཐུན་རྐྱེན་ད་ག་རེ་ཀ་རིའི་ཐོག་ནས་ད་མདུན་ལམ་ཐོག་ནས་མཐུན་རྐྱེན་རག་དེ་དེ་ཚོ་ནི་དེ་གོ་རྟོགས་ཉུང་ཉུང་རེད་ཤག་བྱས་རྗེས་ཨ་ནི་ཁོ་རང་ཚོས་ད་དེ་འཆར་གཞི་དེ་བཏིང་གནང་བ་ར། བསྟི་གནས་ཁང་འདི་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི། ང་རང་ཚོའི་བོད་པའི་སྤྱི་ཚོགས་ཁྲོད་གཞོན་སྐྱེས་མང་དག་ཞིག་སློབ་གྲྭ་དང་མཐོ་སློབ་ཐོན་རྗེས་མདུན་ལམ་གོ་རྟོགས་དང་ལམ་སྟོན་ཞན་པའི་རྐྱེན་གྱིས་ལས་ཀ་མ་ཐོབ་ནས་ལུས་བསྡད་པ་ཁོང་རྣམ་པར་ལས་ཀའི་གོ་སྐབས་བསྐྲུན་ཡག་དང་སྤྱི་ཚོགས་སྲ་བརྟན་ཡོང་རྒྱུའི་ཆེད་དུ་འཛུགས་པ་ཞིག་རེད་འདུག། ཡང་ད་རེས་ཀྱི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་ཟབ་སྦྱོང་དེའི་བརྒྱུད་ཁོང་རྣམ་པར་ཕན་ཐོགས་ཇི་བྱུང་སྐོར་བཅར་འདྲི་ཞུས་པར། ངའི་མིང་ལ་ནི་ཚེ་རིང་བཟང་མོ་རེད་ལ། ཨ་ནི་ང་ད་འཛིན་གྲྭ་12་ཐོན་ཚར་རེད། ད་ལྟ་ང་ནང་ལ་བསྡད་བསྡད་པ་ར། ཨ་ནི་ད་ང་ཡང་འདི་ལ་དེ་རིང་ཝོག་ཤོབ་འདི་སླེབས་ཡ་ལ་ག་རེ་ཡིན་ན་གསར་པ་འདི་ཚོ་ག་རེ་ག་རེ་ཡིན་ན་འོ་དེ་ཤེས་ཡ་དོན་དག་ལ་སླེབས་ཡིན། ཨ་ནི་འོ་དེ་ལ་དེ་རིང་འདི་ལ་སླེབས་པ་ལ་དཔེ་མི་སྲིད་དགའ་བོ་བྱུང་སོང་ར། ཨ་ནི་གསར་པ་གསར་པ་ནི་ཡག་པོ་ཤེས་སོང་མང་པོ། ངའི་མིང་ལ་ཀུན་བཟང་བདེ་ཆེན་ནི་ར། ཨ་ནི་ང་ད་ལྟ་བི་པ་སི་ཁ་ཡི་ཆི་མི་ལས་ཀ། ཨ་ནི་ཟབ་སྦྱོང་དེ་ཏིས་ཡག་པོ་འདུག་ར། ཕན་ཐོགས་འདུག། ངའི་མིང་ལ་བསྟན་འཛིན་ཆོས་ཉིད་ཡིན་ར། ཨ་ནི་དེ་རིང་གི་ཟབ་སྦྱོང་དེ་དཔེ་ཕན་ཐོགས་བྱུང་སོང་། ཡིན་ནའི་ང་རང་གི་པར་སོ་ནལ་ལེ་ཝལ་ལ་ཞེ་དྲག་ཕན་ཐོགས་མ་སོང་། ག་ཅི་ལབ་ན། Already I'm into some job. ང་ད་ལྟ་ལས་ཀ་བྱེད་བསྡད་ཡོད། ཨ་ནི་གལ་སྲིད་ཕིའུ་ཅར་ལ་ཟབ་སྦྱོང་བྱེད་དོན་དུ་བྱེད་ཡ་ཡིན་ན་བྱེད་ཡ་འདོད་པ་ཡིན་ན་ཨེཇ་གུ་རུབ་དེ་ཏག་ཏག་ཌི་སའིཌ་བྱེད་དགོས་འདུག། ང་ཚོའི་ཕ་མ་ཡིན་པའི་ཆ་ནས་སྤུ་གུ་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག། སྤུ་གུ་གིས་ད་ལྟ་འགྲོ་ས་ག་པར་འགྲོ་གི་འདུག། ག་འདྲས་ཅིག་ལ་སྙན་སེང་ཞུས་ན་ཨ་ནི་ག་འདྲས་ཅིག་ནས་ཨ་ནི་ལམ་ཁ་རྙེད་ཀྱི་འདུག། འདི་དེ་ངོ་སྤྲོད་ཞེ་པོ་ཅིག་གནང་སོང་། དེ་བཞིན་ཡང་རྒྱ་གར་བྱང་ཤར་ར་ཝང་ལ་ཀ་བློན་སྦུག་རྡོ་རྗེ་གླིང་ཤི་ལོང་འབུམ་སྡེ་ལ་མེའོ་ཏེ་ཛུ་དང་ཀྲུ་ཀྲིང་བཅས་སུ་ཟབ་སྦྱོང་གནང་འཆར་ཡོད་པ་རེད་འདུག། རྒྱ་ནག་གུང་ཁྲན་ཏང་གི་སྐབས་18་པའི་ཚང་འཛོམས་ཐེངས་ལྔ་པ་སྐོང་ཚོགས་བྱས་པ་དེ་བརྒྱུད་ལམ་ཁག་གིས་དོ་སྣང་བྱེད་ཡུལ་དུ་གྱུར་ཡོད་པ་རེད། ཟླ་བ་འདིའི་སྤྱི་ཚེས་26་ནས་29་བར་རྒྱ་ནག་གི་སྐབས་18་པའི་དབུས་ཆབ་སྲིད་རྒྱུན་ལས་ཡོངས་ཀྱི་ཚོགས་འདུ་ཐེངས་ལྔ་པ་དེ་པེ་ཅིན་དུ་འཚོགས་བཞིན་པ་དང་། ཚོགས་འདུ་འདིའི་བརྗོད་གཞི་གཙོ་བོ་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ཏུ་13-5་སྟེ་ལོ་ལྔ་རེའི་རྗེས་ཀྱི་མི་དམངས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཀྱི་ལས་འཆར་ཐེངས་13་པ་ཟེར་བ་དེ་ཡིན་ཚུལ་བསྒྲགས་བཞིན་ཡོད་ཀྱང་། ཕྱིའི་བརྒྱུད་ལམ་ཁག་ཏུ་ད་རེས་ཀྱི་ཚོགས་འདུ་དེ་རྒྱ་ནག་གི་དཔལ་འབྱོར་དང་མཐོ་རིམ་མི་སྣ་ཁག་ཅིག་གི་གྱོད་དོན་ཐག་གཅོད་བྱ་རྒྱུ་ཡིན་ཚུལ་བརྗོད་བཞིན་ཡོད་པ་རེད། རྒྱ་ནག་དཔྱད་ཞིབ་པ་ཁག་ཅིག་གིས་ད་ལྟའི་རྒྱ་ནག་དབུས་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་གི་འགན་འཛིན་ཝང་ཆི་ཧྲན་རྒན་ཡོལ་ལོ་ཚད་ཐོན་ཡོད་ཀྱང་། སྲིད་འཛིན་ཞི་ཅིན་ཕིང་དང་ཏང་ལ་གལ་ཆེན་པོ་ཡོད་སྟབས། ཚོགས་འདུའི་སྟེང་ཝང་ཆི་ཧྲན་རྒན་ཡོལ་ཕར་འགྱངས་བྱ་སྲིད་སྐོར་ཡང་བརྗོད་ཡོད་པ་རེད། ཡང་ཐེངས་འདིའི་ཚོགས་འདུའི་སྟེང་ལིན་ཅིན་ཧྭ་གུང་ཁྲན་ཏང་ནས་ཕྱིར་འབུད་དངོས་སུ་ཁྱབ་བསྒྲགས་དང་། གཞན་བཀག་ཉར་འོག་ཡོད་པའི་དཔོན་རིགས་མང་པོ་ཞིག་དངོས་སུ་ཕྱིར་འབུད་བྱ་རྒྱུ་ཡིན་སྟབས། ཚོགས་དུས་ཐེངས་ལྔ་པ་དེ་གུང་ཁྲན་ཏང་གི་འདས་པའི་ལོ་རྒྱུས་ཁྲོད་ཏང་གི་དཔོན་རིགས་ཕྱིར་འབུད་མང་ཤོས་བྱ་རྒྱུ་ཡིན་སྐོར་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། ཡང་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་མཚོ་གླིང་ས་སོའི་ཉེ་འཁོར་དུ་ཨ་རིའི་མཚོ་དམག་གནམ་གྲུ་ཞིག་བསྐྱོད་པ་དེར་རྒྱ་ནག་གིས་སྐྱོན་བརྗོད་བྱེད་བཞིན་པའི་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་གི་བཅོས་མའི་གི་མཚོ་གླིང་གསར་བཟོ་བྱེད་ཡུལ་གྱི་ཉེ་འཁོར་དུ་ཡོད་པའི་རྒྱལ་སྤྱིའི་གི་མཚོ་ལམ་བརྒྱུད་ནས་ཨ་མི་རི་ཀའི་གི་མཚོ་དམག་གི་དམག་གྲུ་ཞིག་བཏང་ཡོད་ཅིང་། རྒྱ་ནག་གིས་ཨ་མི་རི་ཀའི་གི་བྱ་སྤྱོད་དེས་རྒྱ་ནག་གི་ས་ཁུལ་གྱི་བདག་དབང་ཐོག་བཙན་འཛུལ་བྱས་ཡོད་པའི་སྐྱོན་བརྗོད་བྱས་འདུག། འོན་ཀྱང་ཨ་མི་རི་ཀའི་གི་རྒྱལ་སྤྱིའི་མཚོ་ལམ་ཐོག་འགྲོ་སྐྱོད་ཀྱི་ཐོབ་ཐང་ཆ་ཚང་ཡོད་པ་དེ་ར་སྤྲོད་ཁུངས་སྐྱེལ་གྱི་ཆེད་དུ་དམག་གྲུ་བཏང་བ་ངོས་ལེན་ངོ་སྤྲོད་གནང་འདུག། རྒྱ་ནག་གིས་བཀག་འགོག་བྱས་མེད་ཀྱང་། རྒྱ་ནག་གི་ཕྱི་སྲིད་ལས་ཁང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་པའི་ནང་། རྒྱ་ནག་ཏུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་པོ་མེག་སི་བྷ་ཀུས་རྒྱ་ནག་གི་ཕྱི་སྲིད་ལས་ཁང་གིས་བཀའ་འགུག་བྱས་ནས། རྒྱ་ནག་གི་རྒྱུན་གནས་ཀྱི་ཕྱི་སྲིད་བློན་ཆེན་གཞོན་པ་ཀྲང་ཡུས་སུའུ་གིས་རྒྱ་ནག་གི་བདག་དབང་དང་བདེ་འཇགས་ལ་འཚེ་བ་བྱས་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད་འདུག། ཨ་མི་རི་ཀའི་ཕྱོགས་གཏོགས་རྒྱལ་ཁབ་ཧྥི་ལི་ཕིན་གྱིས་ཨ་མི་རི་ཀའི་གི་དམག་གྲུ་བཏང་བ་དེ་ལ་བསྟོད་བསྔགས་ཕུལ་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཇོན་ཁར་བི་གིས། རྒྱལ་སྤྱིའི་གི་རྒྱ་མཚོའི་འགྲོ་ལམ་ནང་དུ་ཞི་དྲག་གཉིས་ཀྱི་གྲུ་གཟིངས་འགྲོ་སྐྱོད་ཀྱི་བཀའ་འཁྲོལ་ཡོད་པ་དེ་ནན་བརྗོད་གནང་འདུག། དེ་མ་ཟད་ཨ་མི་རི་ཀའི་གི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཀྱང་ཨ་མི་རི་ཀའི་གི་རྒྱལ་སྤྱིའི་གི་རྒྱ་མཚོའི་འགྲོ་ལམ་ཐོག་གྲུ་གཟིངས་བཏང་གི་རེད། དེ་བཞིན་གནམ་གྲུ་ཡང་འཕུར་གི་རེད། ལས་དོན་གང་སྤེལ་དགོས་ཀྱང་ལག་བསྟར་བྱེད་ཀྱི་ཡོད་པ་དེ་མ་ནོར་བ་ཤེས་དགོས་པའི་སྐོར་ཁོང་གིས་ཉེན་བརྡ་གི་ཚུལ་དུ་ནན་བརྗོད་གནང་འདུག། དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་མཚོ་སྔོན་པོའི་ཉེ་འཁོར་དུ་བོད་མིས་ཟ་ཁང་དང་ཚོང་ཁང་གསར་རྒྱག་བྱས་པར་རྒྱ་ནག་གིས་རྟོག་ཞིབ་གཏང་དགོས་པའི་རྒྱུ་མཚན་སོགས་ཀྱི་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དང་སྟག་ལྷ་རྒྱལ་ལགས་གཉིས་གླེང་མོལ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། འདི་ག་རླུང་འཕྲིན་ཁང་ལ་བོད་ནས་གནས་ཚུལ་འབྱོར་བའི་ནང་དུ་མཚོ་སྔོན་པོའི་གི་ལྷོ་ཕྱོགས་ཁུལ་གྱི་ཆབ་ཆ་གསེར་ཆེན་རྫོང་གི་སྤྲིན་ནག་ཡུལ་ཚོའི་ནང་དུ་བོད་མི་རྣམས་ཀྱིས་མཚོ་སྔོན་པོའི་གི་ཉེ་འགྲམ་དུ་འཕྲལ་སེལ་གྱི་ཟ་ཁང་དང་ཚོང་ཁང་གསར་དུ་བརྒྱབ་པ་500་ལྷག་ཙམ་ཞིག་རྒྱ་ནག་གི་དྲག་ཆས་སྤྲས་པའི་དམག་མི་གིས་འཕྲུལ་ཆས་བེད་སྤྱོད་བཏང་ནས་གཏོར་བཤིག་བཏང་བའི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་རེད། བོད་མི་960་ཙམ་ཞིག་ཧ་ལམ་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྡོད་གནས་མེད་པའི་གུར་ནང་དུ་བསྡད་དགོས་པའི་གནས་ཚུལ་བྱུང་འདུག་བོད་མི་གང་ཙམ་ཞིག་གིས་འཛིན་བཟུང་བྱས་པ་དང་ཉེས་རྡུང་བཏང་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། རྒྱ་ནག་གི་དཔོན་རིགས་ཚོས་འགྲེལ་བརྗོད་བྱས་པར་བལྟས་པ་ཡིན་ན་ཁོར་ཡུག་བཙོག་པ་བཟོ་གི་ཡོད་པ་དང་བོད་མི་རྣམས་ཀྱིས་ཁང་པ་གསར་རྒྱག་བྱས་པ་དེ་ཁྲིམས་འགལ་ཡིན་པའི་འགྲེལ་བརྗོད་བྱས་འདུག་བྱས་ཙང་བོད་མི་རྣམས་ཀྱིས་ས་ཁུལ་དུ་ཟ་ཁང་དང་ཚོང་ཁང་བརྒྱབ་པ་དེ་བོད་མིའི་ཐོབ་ཐང་ཡིན་ནམ་ཡང་ན་ནི་ཁྲིམས་འགལ་ཡིན་མིན་གྱི་གནད་དོན་སྐོར་ང་ཚོའི་དཔྱད་གླེང་གི་ཆེད་དུ་ང་ཚོའི་གི་གངས་ལྗོངས་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་ཞུ་མཁན་སྟག་ལྷ་རྒྱལ་ལགས་འདིར་ཕེབས་ཡོད། སྟག་ལྷ་རྒྱལ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ། གོ་སྐབས་སྤྲད་ལ་ཐུགས་རྗེ་ཆེ། ད་སྟག་ལྷ་རྒྱལ་ལགས་ད་ལྟ་ང་ཚོའི་གནས་ཚུལ་མང་ཆེ་བ་ཅིག་ཁ་ཤས་སྔོན་མ་ཡང་ངེད་གཉིས་ཀྱིས་ད་ལྟ་མཚོ་སྔོན་པོའི་ཁུལ་ལ་ཁོར་ཡུག་དང་དེ་འདྲའི་སྐོར་ལ་ང་ཚོས་བཀའ་མོལ་ཅིག་ཞུས་པ་རེད་བ། ལགས་རེད། དེ་བྱེད་དུས་ད་མཚོ་སྔོན་པོ་དེ་ཧ་ལམ་བོད་པའི་གི་ངོས་ནས་གནད་འགག་ཆེན་པོ་གཅིག་དང་། རྒྱ་ནག་གི་ཡིན་པ་ཡིན་ནའི་ཅིག་ཁོར་ཡུག་དང་དེ་འདྲའི་ཐོག་ནས་གནད་འགག་ཆེན་པོ་ཡོད་དུས། ཅིག་གལ་ཆེན་པོ་ཡིན་པའི་ཆ་ནས་མཚོ་སྔོན་པོ་དེ་སྤྱིར་བཏང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་ཅིག་ག་རེ་ཡོད་རེད། རེད་ཀརྨ་ལགས། ད་ཁྱེད་ཀྱིས་ད་གོང་ནས་གསུངས་པ་ནང་བཞིན། ད་རེས་མཚོ་སྔོན་པོ་ཁ་དེ་བ་ལ་གནས་ཚུལ་མང་པོ་ཅིག་བྱུང་གི་འདུག་རྩ་བའི་ཆ་ནས་མཚོ་སྔོན་པོ་ཟེར་ཡ་དེ་ད་ང་ཚོའི་བོད་པ་མང་ཆེ་ཅིག་གིས་ཧ་གོ་གི་ཡོད་རེད། ཡོད་ས་དེ་མཚོ་སྔོན་ཞིང་ཆེན་ད་ལྟ་གི་རྒྱ་ནག་གི་ས་ཁོངས་བཤད་ན་མཚོ་སྔོན་ཞིང་ཆེན་ད་ང་ཚོའི་བོད་ཆོལ་ཁ་གསུམ་ནས་བཤད་ན་ཨ་མདོ་ལུང་པ་དེ་ཡ་ཡོད་རེད། ད་དེ་མཚོ་སྔོན་པོ་ཟེར་ཡ་དེ་ད་ས་ག་རེ་ཟེར་དགོས་རེད། ང་ཚོ་སྐམ་ས་ནས་ཡོད་པའི་ཚྭ་མཚོ་ཆེ་ཤོས་དེ་རེད། མཚོ་སྔོན་པོ་གི་མཐའ་འཁོར་དེ་ལ་ཨ་ནི་དེ་རིང་ཚད་ཟེར་དགོས་ཀྱི་རེད་བ། རིང་ཚད་དེ་ལ་སྤྱི་ལེ་360་ལྷག་འདུག་དེ་ཁོ་རང་གི་མཚོ་གི་ཆེ་ཆུང་དེ་རེད། དེ་མ་ཡིན་པའི་མཚོ་སྔོན་པོ་ཁོ་རང་གི་ཆ་ཤས་ཡིན་ན་རེད། ད་མཚོ་དེ་ལ་ད་ཅིག་མཚོ་སྐོར་ར་འགྲོ་དེ་ནས་བྱེ་མ་ལབ་གདན་ཟེར་ཡ་འདྲ་བོ་ད་ཆ་ལང་ཟེར་ཡ་འདྲ་བོ་ད་འོ་དེ་འདྲས་ཀྱི་ཅིག་ནི་ཡང་ཁོ་མཚོ་སྔོན་པོ་མཐའ་དེ་ན་མ་འདྲ་བ་དེ་འདྲ་ཡང་མང་པོ་འདུག་ལྷག་པར་དུ་ད་ལོ་འདྲ་བོ་ཡིན་ན་ད་ཉི་ཟླའི་འདྲ་བོ་ཁེལ་བསྡད་ཡོད་རེད། ད་ང་ཚོའི་ནམ་རྒྱུན་ལོ་13་ནང་ནས་ཉི་ཟླ་དེ་ད་གངས་རིན་པོ་ཆེ་ཉི་ཟླ་རྨ་ཆེན་གངས་རིའི་ཉི་ཟླ་ཟེར་ཡ་མཚོ་སྔོན་པོ་ཉི་ཟླ་ཟེར་བ་ཁེལ་གི་འདུག་ད་ལོ་འདི་ཅིག་ཁེལ་ཡོད་རེད། ཡིན་ཙང་ད་ལྷག་པར་དུ་ཅིག་མདོ་སྨད་མི་མང་མང་པོ་ཅིག་ད་ལོ་ཅིག་འཚང་ཁ་ཤིག་ཤིག་གི་མཚོ་སྔོན་པོ་སྐོར་ར་འགྲོ་གི་ཡོད་འདུག་པ། ད་འོ་དེ་ཚོ་ག་རེ་ཟེར་དགོས་རེད། ད་ལོ་ལྗང་དང་མ་འདྲ་ཞིག་རེད་ད་ལོ་དེ། ཨ་ལེ། ད་དེ་འདྲའི་ཡིན་པའི་ཐོག་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་གནས་འདུས་དང་དེ་ནང་བཞིན་གྱི་ད་ཅིག་ས་ཁུལ་དེའི་ནང་ལོགས་སྤྱིར་བཏང་རྒྱ་ནག་ངོས་ནས་ཡིན་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་མང་པོ་ཅིག་ཡོང་གི་ཡོད་པའི་ད་གནས་ཚུལ་ཅིག་ཡོད་དང་ཡོད་བཞིན་པ་རེད་བ། དེ་བྱེད་དུས་ད་དེ་གི་རྐྱེན་པས་ད་ལྟ་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་ད་ས་ཁུལ་དེ་ནང་མི་མང་པོ་ཅིག་འཁོར་དུས་ད་བོད་མི་ཚོ་གི་ཡང་དེའི་ཅིག་གི་ཚོང་ལས་དང་ཅིག་སོ་སོའི་གི་འཚོ་བ་གི་ད་ཅིག་ཁ་སྣོན་གྱི་ཆེད་དུ་ཨ་ནི་ས་ཁུལ་དེ་ནང་ཅིག་ཁང་པ་གསར་རྒྱག་བྱས་ཀྱི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ་ལ། ད་ད་ལྟ་ཡིན་པ་ཡིན་ནའི་སྔོན་དུ་ངས་སྤྱིར་བཏང་ང་ཚོས་ད་ཅིག་གནས་ཚུལ་ནང་ཐོས་ཡ་བྱས་པ་ཡིན་ན་ཨ་ནི་ད་ལྟ་ཆབ་ཆ་གསེར་ཆེན་གྱི་རྫོང་གི་ཁྱབ་ཁོངས་ལས་ཨ་ནི་ད་ཡུལ་ཚོ་ཁག་ཁ་ཤས་ཀྱི་ཨ་ནི་སྡེ་ཤོག་ཁག་ཁ་ཤས་ནང་ལོགས་གནས་ཚུལ་བྱུང་བ་རེད། དེ་ནང་བཞིན་ཕྱི་ཟླ་5་པའི་ནང་ལོགས་ཡིན་པ་ཡིན་ནའི་ཡང་མང་ར་རྫོང་གི་དེའི་ས་ཁུལ་ནང་ལས་གནས་ཚུལ་དེ་འདྲ་བྱུང་བ་རེད། བྱས་ཙང་དེ་ཚོ་ཡིན་པའི་སྒང་དེ་ཚོ་སྤྱིར་བཏང་གི་ད་ང་ཚོ་གསར་འགྱུར་ནང་ད་ཅིག་བོད་མི་ཚོ་གི་ད་ཅིག་ཐོག་དཀའ་ངལ་ཅིག་བཤད་ཀྱི་ཡོད་རེད་དེ། དངོས་གནས་རང་གི་བོད་མི་ཚོ་གི་ས་ཁུལ་དེ་ནང་ལོགས་ཀྱི་ཁང་པ་གསར་རྒྱག་དེ་འདྲའི་བྱེད་ཆོག་གི་ཡོད་དང་དེ་ཁོ་རང་ཚོ་ཐོབ་ཐང་ཡིན་དང་དེ་ཁྲིམས་འགལ་ཡིན་དང་མིན་དང་དེ་འདྲའི་ཐོག་ལ་ག་རེ་གནས་ཚུལ་ཡོད་ད་ཅིག་མཁྱེན་འདུག་ངས་དེ་རྩ་བའི་ཆ་ནས་ང་ཚོའི་ཐོབ་ཐང་ལབ་ཡོང་དུས་ནི་ད་ལྟ་ང་ཚོ་གི་གནས་སྟངས་དེ་སོ་སོ་གི་ལུང་པ་ནས་སོ་སོ་གི་ས་སོ་སོ་གི་ཡུལ་དེ་ཨ་ནི་སོ་སོ་ཨ་ནི་རང་དབང་དང་ཐོབ་ཐང་མེད་པ་སོ་སོའི་གྲངས་ཉུང་མི་རིགས་ཀྱི་ཆགས་པའི་གནས་སྟངས་དེ། ད་བོད་རང་སྐྱོང་ལྗོངས་ཟེར་ཡ་གི་ལྷ་ས་གཅིག་པུ་མ་རེད། ད་ཨ་མདོ་དང་དེ་བ་ལ་ད་དེ་ཆགས་དང་ཆགས་བཞིན་པའི་སྒང་རེད། ཡིན་ཙང་ད་བོད་པ་ལ་དཀའ་ངལ་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་ད་ཕྱི་ཟླ་5་པ་དེ་བ་ལ་མང་ར་དེ་བ་ལ་འཕྲད་རྒྱུ་དཀའ་ངལ་དེ་དེ་འཕྲད་ཡོད་རེད། ཡིན་ནའི་དེ་ལ་ཡང་དེ་ནང་བཞིན་གྱི་ཕར་དེ་སོང་ན་ཡང་སོ་སོའི་སྒང་ན་ཡང་སྐྱོན་མེད་པ་རེད་པས་ཟེར་ན་སོ་སོའི་སྒང་ལ་སྐྱོན་མེད་པ་ཡང་མ་རེད། སོ་སོ་གི་ཡང་ཁྲིམས་དང་དེ་ཚོ་ལ་གཙིགས་འཛིན་དང་དོ་སྣང་མ་བྱས་པ་གི་སྐྱོན་ཅིག་ཡང་ཡོང་གི་འདུག་ཡིན་ནའི་ད་སོ་སོ་ལ་བདག་དབང་དང་སོ་སོ་ལ་ཐོབ་ཐང་དང་རང་དབང་མེད་དེ་ནི་ཁོང་ཚོས་ག་རེ་ལབ་ཆོག་ཆོག་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ཀརྨ་ལགས་ད་ངོ་སྤྲོད་བྱས་ནང་བཞིན་གྱི་དེ་གསེར་ཆེན་རྫོང་ཟེར་ཡ་དེ་ད་ང་ཚོའི་བོད་སྐད་ནང་ཟེར་བསྒྱུར་འདུག་ཡིན་ན་རྩ་བའི་ཆ་ནས་གཞུང་འཛིན་གྱི་མིང་ཡིན་ན་ཁོང་ཀོང་ཧེ་རྫོང་ཟེར་ཡ་དེ་རེད། ཀོང་ཧེ་རྫོང་གི་ད་འདི་སྤྲེལ་ནག་ཤང་ཟེར་རྒྱུ་དེ་ཨ་ནི་ཀར་ལ་ཡུལ་ཚོ་ཟེར། ཀ་ལ་ཡུལ་ཚོ་དེ་རེད། ད་ཀ་ལ་ཡུལ་ཚོ་དང་ཨ་ནི་འབུམ་པ་ཡུལ་ཚོ་དང་དྲང་ཕྱོགས་ཟེར་ཡ་དང་དེ་གང་ཚ་ད་མཚོ་སྔོན་པོ་ཁ་མཚོ་སྔོན་པོ་འགྲམ་དེ་ཡ་ལ་རྩ་བའི་ཆ་ནས་མཚོ་སྔོན་པོ་དེ་མཚོ་ལྷོ་དང་མཚོ་བྱང་གཉིས་ཁྱད་གཞི་དེ་ཟིན་ཡོད་རེད། མཚོ་དངོས་སུ་དེ་ད་ཕྱེད་ཀ་ཕྱེད་ཀ་འདྲ་བོ་རེད། བྱང་དང་ལྷོ་གཅིག་ནས། གཞན་པ་གི་མཚོ་ནུབ་དང་མཚོ་ཤར་གཉིས་ཆ་མཚོ་ལ་དངོས་སུ་ཐུག་ཡོད་མ་རེད། ཡིན་ན་དེ་གཉིས་ཆ་ཡང་གང་ལ་གང་འཚམ་གི་ཁོ་ལ་འབྲེལ་བ་ཆགས་རྒྱུ་དེ་འདྲ་ཅིག་རེད། ཡིན་ཙང་ད་མཚོ་སྔོན་པོ་གི་ཕྱོགས་བཞི་དེ་ན་ཨ་ནི་ཁུལ་དེ་འདྲ་ཆེན་པོ་བཞི་ཡོད་རེད། དེའི་ནང་གི་ད་ཁྱེད་རང་གི་གསུང་ཡ་དེ་ད་དེ་མཚོ་ལྷོ་ཁུལ་གི་ཨ་ནི་གསེར་ཆེན་རྫོང་ཟེར་ན་མ་འདྲ་བ་གུང་ཧོ་རྫོང་ཟེར་ན་མ་དེ་སྤྲེལ་ནག་ད་ཧྲི་ནག་ཟེར་གོ་ན་ང་ཨ་མདོ་གི་ཧྲི་ནག་ཟེར་གོ། ཧྲི་ནག་རྫོང་གི་ཨ་ནི་ཀ་ལ་གི་ས་ཁུལ་སྡེ་བ་འདི་བྱུང་རྒྱུ་དེ་རེད། ངའི་རང་གི་གནས་ཚུལ་བཤད་སྟངས་ཡིན་ན། རྩ་བའི་ཆ་ནས་དེ་བ་ལ་ད་ཅིག་རྩ་བའི་ཆ་ནས་མཚོ་སྔོན་པོ་གི་སྲིབ་དང་གཉིས་ཟེར་ན་མ་འདྲ་བ་བྱང་དང་ལྷོ་དེ་ཡ་ལ་ལམ་ཁ་ཆེན་པོ་གཉིས་འགྲོ་གི་འདུག་རྒྱ་ནག་གཞུང་གི་ལམ་ཁ་གཅིག་ལ་ཨ་ནི་315་ཟེར་གི་འདུག་གཅིག་ལ་169་ཟེར་གི་འདུག་དེ་གཞུང་གི་ལམ་ཁ་རེད། ད་ལྟ་གི་ཀ་ལ་སྡེ་བ་ཟེར་གོ་ནོ་འདི་ཁི་ས་གི་དེ་ཞིང་ཆེན་གི་ལམ་ཁ་གཅིག་296་ཟེར་དེ་འདྲ་གཅིག་རེད། ལམ་ཁ་དེ་བ་གཅིག་ན་ད་ལྷག་པར་དེ་ག་རེ་ཟེར་དགོས་རེད། ད་ལོ་ཡིན་ན་མཚོ་འདི་མཚོ་སྔོན་པོ་གི་གནས་འདི་ཡིན་ཙང་མཚོ་ལ་མཇལ་ཁ་འགྲོ་ནས་སྐོར་ར་འགྲོ་ནས་མི་རྦད་དེ་མང་པོ་ཡོད་ས་རེད། དེ་ཡིན་ཙང་སོ་སོ་གི་གོ་སྐབས་ཅིག་ལ་བསམ་ནས་དེའི་འགྲམ་དེ་ཡ་ལ་ད་འཚོ་བ་ཡར་རྒྱས་གཏོང་བའི་ཆེད་དུ་སོ་སོ་གི་པེ་ཤ་ཅིག་བཟོ་བའི་ཆེད་དུ་ག་རེ་ཟེར་དགོས་རེད། ཟ་ཁང་མགྲོན་ཁང་འདྲ་བོ་ཚོང་ཁང་འདྲ་བོ་དེ་འདྲ་རིགས་འདྲ་མི་འདྲ་བཟོས་ཡོད་པ་འདྲ། ཡིན་ན་དེ་གང་ཟག་ལ་ཏག་ཏག་ཆོག་མཆན་ཅིག་གཞུང་གི་ཆོག་མཆན་ཅིག་ཞུས་ཡོད་མེད་ཡང་བཤད་ཁག་པོ་འདྲ་བོ་ཞིག་རེད་ཤག་ད་ཡིན་ནའི་ད་ལོ་རྒན་ལགས་སྤྱིར་བཏང་གི་ད་མཚོ་སྔོན་པོ་ད་ནི་ཁྱེད་རང་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་མཚོ་སྔོན་པོའི་མཐའ་སྐོར་དུ་ད་བོད་རིགས་ཀྱི་ད་ཅིག་ཁུལ་ཡོད་རེད་བ། ད་ཅིག་མཚོ་ལྷོ་རེད། མཚོ་བྱང་རེད། མཚོ་ནུབ་རེད། ད་དེ་ཚོ་ས་ཁུལ་ཚང་མ་ཡོད་རེད། དེ་ནང་བཞིན་གྱི་ད་ཅིག་རྫོང་ཁག་ཆེ་ཁག་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་དེ་ང་ཚོ་གསེར་ཆེན་རྫོང་ཡོད་རེད། དེ་ནང་བཞིན་གྱི་མདའ་བཞི་རྫོང་ཡོད་རེད། དེ་ནས་ཐེམ་ཆེན་རྫོང་ཡོད་རེད། དེ་ནང་བཞིན་རྐང་ཚ་རེད་བ་ལ་ཅིག་ཡོད་རེད་བ། དེ་འདྲས་ཀྱི་ད་རྫོང་ཁག་གི་ཅིག་ཧ་ལམ་ད་ཅིག་ས་ཁུལ་ཁག་ཆེ་ཁག་ཁ་ཤས་ཅིག་འདུག་བ། ད་ཡིན་ནའི་ད་ལྟ་རྙོག་དྲ་ཡོང་བསྡད་ས་དེ་མང་ཆེ་བ་ཅིག་ད་ལྟ་དེ་ཨ་ནི་གསེར་ཆེན་རྫོང་གི་ལྷག་དོན་དུ་ད་ལྟ་སྤྲེལ་ནག་གི་ཨ་ནི་ཡུལ་ཚོ་ཁྱབ་ཁོངས་ལས་ཨ་ནི་སྡེ་ཤོག་ཁག་གསུམ་བཞི་ཅིག་ནང་ལ་རྙོག་དྲ་ཡོང་བསྡད་ཀྱི་འདུག་བ། ཉེ་ཆར་ཡིན་པ་ཡིན་ན་ད་ལྟ་ཀ་ལ་སྡེ་བ་དེ་ཚོ་རེད། དེ་ནང་བཞིན་གྱི་གཞན་དག་ཡང་ད་ལྟ་རིག་མོ་སྡེ་བ་ཟེར་ཡ་སྤྱི་ཟླ་5་པ་ལ་ཆ་བཞག་པ་ཡིན་ན་ད་ལྟ་རིག་མོ་སྡེ་བ་དང་ཡང་ཅིག་སྡེ་བ་གཞན་དག་གཉིས་གསུམ་ཅིག་ནང་ལོགས་ལ་རྙོག་དྲ་ཆེན་པོ་བྱུང་ནས་ཅིག་བོད་མི་ཁ་ཤས་ལ་ཉེས་རྡུང་དང་འཇུ་བཟུང་བྱས་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཡོང་བསྡད་ཀྱི་འདུག་བ། རེད་རེད། ད་ཁྱེད་རང་ད་སོང་ནས་རིག་སྨོན་ཟེར་ཡ་ད་དེ་གང་ཟག་ད་མཚོ་སྔོན་པོ་གི་ལྷོ་ཕྱོགས་ད་རེད་བ། ད་མཚོ་ལྷོ་ཁུལ་གི་ཨ་ནི་གསེར་ཆེན་རྫོང་གི་ལྷོ་ཕྱོགས་ས་ཁུལ་ནས་རིག་སྨོན་གྱི་རིག་སྨོན་ནས་ཡར་དེ་སུ་འགྲོ་ན་རྟ་ནག་མ་ཡོད་རེད། རྟ་ནག་མ་དེ་སུ་འགྲོ་ན་སྤྲེལ་ནག་ཡོད་རེད། དེ་གང་ཟག་ད་ང་ཚོ་ཡུལ་ཚོ་ཟེར་གི་ཤང་ཟེར་བ་དེ་རེད། དེ་ཚོ་ལ་ཡང་ཡུལ་ཚོ་རེ་རེ་འོག་ན་ཡང་སྡེ་བ་ཆུང་ཆུང་སྡེ་བ་ཟེར་ན་ད་ག་རེ་ཟེར་དགོས་རེད། ང་ཚོ་གྲོང་པ་དེ་ཆུང་ཆུང་ད་གི་ཀ་ལ་སྡེ་བ་སོགས་འདི་ཚོ་གཅིག་རེད། དེ་ནང་བཞིན་ཡོད་རེད། དེ་མཚོ་གི་ལྷོ་ཕྱོགས་རེད། མཚོ་གི་བྱང་ཕྱོགས་ཕར་འགྲོ་ན་ད་རྐང་ཚ་རྐང་ཚ་རྫོང་ཟེར་ཡ་དེ་མཚོ་བྱང་ལ་འཁེལ་ཡོད་རེད། ད་རྐང་ཚ་དེ་ཡར་འགྲོ་ན་ཡང་ཁོང་ཚོ་གི་ཆོས་རྗེ་ཟེར་ཡ་འདྲ་བོ་ད་ཐོ་ལེ་སོག་པོ་གི་རྫོང་གཅིག་ད་དེ་མིན་ཕར་སོང་ན་མཚོ་སྔོན་པོ་ཤང་ཟེར་ཡ་འདྲ་བོ་དེ་འདྲ་ད་མཐའ་འཁོར་དེ་རྐང་ཚ་ང་ཚོ་བོད་པ་རང་རེད། བོད་པ་རང་ད་ཡོད་རེད། ཡིན་ནའི་བོད་པ་ད་ལྟ་ང་ཚོས་བཤད་རྒྱུ་གི་ཀ་ལ་གི་ཞིག་ས་བོ་ཁང་པ་མང་གཏོར་བཅོམ་བཏང་ས་བོ་དེ་ཁོ་ཚོ་ཀ་ལ་སྡེ་བ་གི་རེད། ཡིན་ན་ཞིག་ས་བོ་དེ་ངས་གནས་ཚུལ་རྒྱུས་ལོན་བྱས་པ་ཡིན་ན་ཞིག་ཡ་དེ་བོད་པ་རང་བསྡད་ས་གི་ཁང་པ་རེད་མི་འདུག་ང་ཚོའི་གསར་འགྱུར་མང་པོ་ཅིག་ལ་སྡོད་ཁང་ཟེར་གི་འདུག་ཨ། སྡོད་ཁང་རེད་མི་འདུག་ཡིན་པ་དེ་སོ་སོ་གི་ད་ངས་གོང་ནས་ཞུ་ཡ་ནང་བཞིན་གི་ཅིག་དཔལ་འབྱོར་དེ་སུ་བཟོ་གི་ཡིན་བསམ་ནས་རེད། ཅིག་ག་རེ་ཟེར་གི་རེད། ད་ཚོང་ཁང་འདྲ་བོ་ཚོང་ཁང་སྟབས་བདེ་བོ་ཞེ་དྲག་རེད། མང་པོ་ཅིག་ལྕགས་ཤོག་འདྲ་བོ་བཟོས་བཞག་རྒྱུ་འདྲ་འཕྲལ་སེལ་གི་ཁང་པ་དེ་འདྲ་རེད། ཡིན་ན་དེ་མ་ཡིན་པའི་ཅིག་ཁང་པ་དེ་ཡག་པོ་ད་ཅིག་རྡོ་དང་ཤིང་དང་དེ་ཚོ་ཡག་པོ་ཟིག་དེ་འདྲས་འདུག་ཡིན་ནའི་ད་གནས་ཚུལ་དེ་ནི་ཡོང་སྟངས་ཅིག་དེ་རེད། ད་དམག་མི་ཡོང་ཤེས་ཀྱི་འདུག་ཨ་ནི་ཁང་པ་ད་500་ཅིག་སོང་མི་900་ཅིག་ལ་ཨ་ནི་བསྡད་ས་མི་འདུག་ཟེར་གྱི་འདུག་ཡིན་ནའི་ཁང་པ་དེ་འདྲ་ཞིག་གཏོར་ཡོད་པ་ཡིན་ས་རེད། ཡིན་ན་ཁང་པ་དེ། ཡིན་ནའི་ཁ་ཤས་སྔོན་མ་ད་ང་ཚོ་གནས་ཚུལ་རིམ་པ་ཁག་ཁ་ཤས་ཤིག་གོ་བསྡད་ཡོད་རེད་བ། ད་ཉེ་ཆར་ཡིན་པ་ཡིན་ན་ད་ཕྱི་ཟླ་10་པའི་ཚེས་22་ཀྱི་སྐད་ཆ་གཅིག་རེད། ད་དེ་ནང་ལོགས་ད་ལྟ་ང་ཚོ་གྲངས་ཀ་དེ་ད་བོད་མི་960་ཙམ་ཅིག་ད་ལྟའི་ཆ་ལ་སྡོད་ཁང་མེད་པ་བྱས་གུར་ནང་བསྡད་དགོས་པའི་གནས་ཚུལ་གཅིག་འགྲེལ་བཤད་བྱས་བསྡད་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ད་ཅིག་སྔོན་ཕྱི་ཟླ་5་པ་དེ་ཁོ་གནས་ཚུལ་གཅིག་རེད་བ། ད་ཉེ་ཆར་ཕྱི་ཟླ་10་པའི་ཚེས་16་དང་17་ཉིན་མོ་དེ་ཡང་ད་ནི་དམིགས་བསལ་གྱི་སྤྲེལ་ནག་ཡུལ་ཚོ་ནང་ལོགས་ལ་ཡིན་པ་ཡིན་ནའི་དེའི་གི་ས་ཁུལ་ནང་ལོགས་ལ་ཡིན་པ་ཡིན་ནའི་ཧ་ལམ་ད་ཅིག་འགྲོ་སྟངས་དང་བྱེད་སྟངས་དེ་གཅིག་པ་རེད་ཤག་ཡིན་ནའི་དེ་དུས་ཀྱི་རྒྱ་མི་གི་དཔོན་རིགས་ཚོ་འགྲེལ་བརྗོད་བྱེད་ཡ་བྱས་པ་ཡིན་པ་ཡིན་ན། ཨ་ནི་འདི་ཅིག་ས་ཁང་བརྒྱབ་པ་དེ་ཚོ་ཁྲིམས་འགལ་རེད། ཨ་ནི་ཅིག་ད་ལྟ་མཚོ་སྔོན་པོའི་གི་ད་ཅིག་ཁོར་ཡུག་དེ་ཚོ་བཙོག་པ་བཟོ་གི་འདུག་ཨ་ནི་གཞུང་རང་གི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་དེ་འདྲའི་བཀའ་འཁྲོལ་མེད་ན་ཨ་ནི་ས་ཆའི་བདག་པོ་དེ་ཨ་ནི་རྒྱལ་ཁབ་རེད། བྱས་ཙང་དེ་འདྲ་ཡིན་པའི་སྒང་དེ་འདྲའི་འགྲེལ་བརྗོད་བྱས་པའི་གནས་ཚུལ་ད་ད་རིང་གི་10་པའི་22་ཉིན་མོ་དེ་གཞུང་གི་ལས་བྱེད་ཚོ་ཡོང་ཅིང་གཏོར་སྐྱོན་བྱས་པ་མ་གཏོགས་ཅིག་གི་འགྲེལ་བརྗོད་ཅིག་དང་གན་རྒྱ་མ་བྱས་པ་བྱས་བྱས་ནས་ དེ་བོད་མི་ཚོ་ལ་ཡིན་པ་ཡིན་ནའི་ད་གཏོར་བཤིག་བྱས་ཚར་ས་ཁུལ་དེ་ཚོ་ལ་པར་རྒྱག་ཡ་དང་སོ་སོའི་ཕ་གིའི་ཅ་ལག་ག་རེ་ཡིན་ན་དེ་ཚོ་ཡར་ལེན་ཡ་དེ་འདྲའི་གི་གོ་སྐབས་མ་སྤྲད་པའི་གནས་ཚུལ་དེ་འདྲའི་ཡང་ང་ཚོས་ད་བོད་ནས་གནས་ཚུལ་འགྲེལ་བརྗོད་བྱེད་མཁན་དེ་ཚོ་རྒྱབ་སྡོད་ཀྱི་འདུག་བ་ལ། རེད་རེད། ད་རྒྱལ་ཁབ་ཀྱི་བདག་དབང་ཟེར་ཡ་ཅིག་ང་ཚོས་བཤད་ཀྱི་བསྡད་ཡོད་རེད། འདིའི་སྒང་ནས་རྒྱ་ནག་གི་ད་ང་ཚོའི་ས་ཆ་གི་ཁྲིམས་ཅིག་ཡོད་རེད་བ། ས་ཆ་གི་བཅའ་ཁྲིམས་དེའི་སྒང་ལ་གསལ་པོ་གསལ་རྐྱང་རེད། ས་དེ་རྒྱལ་ཁབ་ཀྱི་ཡིན་ཁོང་ཚོས་ལབ་ཚར་ཡོད་རེད། ཡིན་ཙང་ས་དེའི་ཐོབ་ཐང་ནམ་ཡིན་ན་ཨ་ནི་མི་མང་ལ་ཡོད་ཀྱི་ཡོད་མ་རེད། ཁྱེད་རང་ལ་བེད་སྤྱོད་གཏང་རྒྱུའི་ཐོབ་ཐང་དེ་ཡོད་ཟེར། ཁོང་ཚོའི་རྩ་བའི་ཆ་ནས་རྩ་ཁྲིམས་ཟེར་ན་མ་ས་གི་ཁྲིམས་དེ་གཏན་འཇགས་བྱེད་རྒྱུ་དེ་རེད། ད་ཁ་སང་སྟོད་བྱ་རྒྱུ་ཁང་པ་འདིའི་སྒང་ཡང་བསྐྱར་བཤད་པ་ཡིན་ན། དངོས་གནས་བཤད་ན་ངའི་གོ་ཚོད་ཡིན་ན་ཁོང་ཚོས་ངོ་མ་ནས་ཐེངས་མང་པོ་རྒྱ་ནག་གཞུང་གིས་ཨ་ནི་དེ་འདྲ་ཁང་པ་དེ་འདྲ་རྒྱག་ཆོག་གི་མེད་ཟེར། ཨ་ནི་ཅིག་ག་རེ་ཟེར་དགོས་རེད། བརྡ་སྦྱོར་དེ་ཡང་སེ་ཡང་སེ་བཏང་ཡོད་པ་འདྲ། ཡིན་ནའི་ད་ང་ཚོ་བོད་པ་ཚོས་ང་ཚོ་ཞིག་གི་རེད། ཁྲིམས་ཟེར་ཡ་འདི་རྩ་ཆེན་པོ་འཛིན་གི་མ་རེད། དེ་ལ་འདུ་ཤེས་ཡོད་མ་རེད། ཁྲིམས་དེ་སོ་སོ་གི་སྲུང་སྐྱོབ་བྱེད་པའི་ལག་ཆ་ཅིག་བྱེད་དགོས་པ་དེ་བས་ཀྱང་བསམ་གི་ཡོད་མ་རེད་བ། ཡིན་ཙང་ད་མི་གཞན་པ་མི་ཚང་གཅིག་གིས་དེ་ནས་ཁང་པ་རྒྱག་གི་འདུག་ད་ང་ཚོས་རྒྱག་དགོས་འདུག་ཟེར་ནས་ད་ག་རེ་ཟེར་དགོས་རེད། གཅིག་རྗེས་གཅིག་ལ་དེ་ནས་རེད་རེད་རེད། ཁང་པ་དེ་འདྲ་མང་པོ་བརྒྱབ་ཡོད་པ་འདྲ། དེ་མ་ཡིན་པའི་གཏོར་དེ་ནས་ངས་ས་གནས་ཀྱི་མི་གཅིག་ལ་སྐད་ཆ་དྲིས་ནས་གཏོར་དེ་ནས་རྒྱ་ནག་གི་གཏོར་དེ་ནས་སྔོན་ལ་བརྡ་བརྒྱབ་ནས་གཏོར་གི་ཡིན། ཁྱེད་རང་ཚོ་གི་ཅ་ལག་ད་ལེན་མ་གཏོགས་གཏོར་གི་ཡིན་ལབ་ནས་ཨ་ནི་གཏོར་རེད་ཟེར་གི་འདུག་ཡིན་ན་གཏོར་གི་སྐབས་དེ་ལ་ད་ཨ་ནི་ཉེན་རྟོག་པ་འདུག་དྲག་ཆས་ཉེན་རྟོག་པ་འདུག་ཨ་ནི་གཏོར་ནས་གི་ད་དེ་འཕྲུལ་འཁོར་ཆེན་པོ་དེ་ཚོ་ཡོང་གི་གཏོར་དེ་དེ་ནས་བོད་པ་ཚོ་ད་ཨ་ནི་འཁྲིས་ལ་སོང་མ་ཆོག་པ་ད་དེ་ཚོ་ཕལ་ཆེར་བདེན་པ་ཡིན་ས་རེད། རེད། ད་སྤྱིར་བཏང་བོད་ནང་གི་ད་ཅིག་ཚོང་ད་ནི་ང་ཚོ་ད་ཅིག་མཚོ་སྔོན་ཁུལ་བཤད་གི་ཡོད་རེད་བ། ད་མཚོ་སྔོན་ཁུལ་སྔོན་མ་གི་ད་གནས་ཚུལ་ད་ད་རིང་འདི་མཚོ་སྔོན་པོ་གི་ད་དངོས་གནས་རང་མཚོ་གི་ཉེ་འགྲམ་ལ་ད་ཅིག་དེ་འདྲའི་གི་རིགས་ཀྱི་བཤད། ད་དེ་སྔོན་ལ་ཡིན་པ་ཡིན་ནའི་ད་ཡུལ་ཤུལ་ས་ཁུལ་ལ་ཡིན་པ་ཡིན་ནའི་ད་ཅིག་2014་གཡས་གཡོན་དེའི་རྗེས་ལ་ཡང་བོད་མིའི་གི་ད་ཅིག་ས་ཁང་དེ་འདྲའི་གསར་རྒྱབ་བྱས། ད་དེ་ཚོ་ཡང་ཅིག་གཞུང་འབྲེལ་གྱི་བཀའ་འཁྲོལ་ཡོད་མིན་ལ་མ་ལྟོས་པའི་སྔོན་མ་བོད་མི་ཚོ་གི་ས་ཁུལ་སོ་སོའི་ས་ཁང་ཡོད་ས་དེ་ཚོ་ལ་ཡང་ཁང་པ་དེ་ཡར་བརྒྱབ་ཡིན་པའི་སྒང་ལ་ཡང་དེ་ཨེ་ནི་ཁྲིམས་འགལ་ཡིན་པའི་སྐོར་བྱས། ད་ཡུལ་ཤུལ་ཁུལ་ཡིན་པ་ཡིན་ནའི་ཨེ་ནི་ཁང་པ་དེ་འདྲ་གཏོར་བའི་གནས་ཚུལ་དེ་འདྲའི་ད་ཅིག་ཡང་སེ་ཅིག་བོད་ནས་གནས་ཚུལ་གོ་བསྡད་ཀྱི་ཡོད་རེད་བ། དེ་བྱས་ཡིན་པའི་སྒང་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་གནས་དུས་ད་ད་ལྟ་མཚོ་སྔོན་གྱི་ད་རིང་གི་ད་མི་གི་ཆབ་ཆ་གི་གནས་ཚུལ་དེ་དང་ད་ཡུལ་ཤུལ་དེ་ཚོ་གནས་ཚུལ་ཏོག་ཙམ་ད་མ་འདྲ་རེད་ཤག་དེ་བྱེད་དུས་ད་ལྟ་དེའི་གི་ཆབ་ཆ་དང་ད་མི་གི་མཚོ་སྔོན་པོ་དེ་ཚོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་དངུལ་དེ་བཟོ་ཡ་དང་འཚོ་སྣོན་དེ་ཐབས་ཤེས་སུ་འདྲ་བྱེད་ཡ་གི་དེ་འདྲས་ཀྱི་ད་ཁྱད་པར་རེ་ཏོག་ཙམ་འདུག་བ་ལ། ལགས་སོ་ལགས་ཀྱི་ལ་ཐུགས་རྗེ་གནང་། ད་ང་ཚོ་དུས་ཚོད་ཆ་ནས་ཡང་ང་ཚོ་དེ་རྒྱུན་པོ་ཞེ་དྲག་མེད་ཙང་དུས་ཚོད་ཚར་སོང་། དེ་བྱས་ནས་ང་ཚོའི་གི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ང་ཚོའི་དེ་རིང་གི་དཔྱད་གླེང་ལེ་ཚན་དེ་འདུག་སེ་མཇུག་སྒྲིལ་བ་ཡིན། རྣམ་པ་ཚོ་ང་ཚོ་ལས་རིམ་འདིའི་ཐོག་གསན་གཟིགས་གནང་བ་ཐུགས་རྗེ་ཆེ། སྟག་ལྷ་རྒྱལ་ལགས་ཐུགས་རྗེ་གནང་། ལགས་སོ། ཀརྨ་རྡོ་རྗེ་ལགས་དང་སྟག་ལྷ་རྒྱལ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་བོད་ཀྱི་ཟློས་གར་གྱིས་བཏང་གནང་བའི་མཉམ་གཞས་ཕུ་ལ་རས་ཆུང་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།